ང་རྒན། ཨོ་རྨོ་ཧྲི་ལོ་ངེད་གཉིས་ཆུང་ནས་ད་བར་དུ་གི་འགྲོ་རྒན་ཡིན། ཁྱོད་རྨོ་ཧྲི་ལོ་དང་བརྩེ་དུང་ཡོད་ལས་ངས་ཤེས་མ་ཐེ། དེ་དགོང་ངས་ཁྱོད་ཁ་ཚེ་སྣང་ལོང་ར་ཅིག་བྱེད་དགོས་ཀྱི་རེད་དེ། ང་གཉིས་ལུས་ཀྱི་འབྲེལ་བ་ནི་བྱེད་མ་རེད། ད་ལྟ་སྔ་མ་ཐེ་ཕྱི་མ་ཐེ། ཁྱོད་རྨོ་ཧྲི་ལོ་ཚ་ཕུད་བོད་འགྲོ་རེ་ཞིག་དགོངས་པ་ཁྱོན་ནས་མ་ཐོངས། ཁྱེད་ཡིན་སྔ་ཡི་དགའ་ཚ་ད་ཡིན་འཛིན་ཞིག་སྡོད་དུས་དགོངས་དོགས་ཞུ། 过来，给我欢迎过来。亲爱的，给我欢迎过来。老公赢了，老公赢了。 ང་རྒན། ཨོ་རྨོ་ཧྲི་ལོ་ངེད་གཉིས་ཆུང་ནས་ད་བར་དུ་གི་འགྲོ་རྒན་ཡིན། ཁྱོད་རྨོ་ཧྲི་ལོ་དང་བརྩེ་དུང་ཡོད་ལས་ངས་ཤེས་མ་ཐེ། 老公赢了。ང་རྒན། ཨོ་རྨོ་ཧྲི་ལོ་ངེད་གཉིས་ཆུང་ནས་ད་བར་དུ་གི་འགྲོ་རྒན་ཡིན། ཁྱོད་རྨོ་ཧྲི་ལོ་དང་བརྩེ་དུང་ཡོད་ལས་ངས་ཤེས་མ་ཐེ། དེ་དགོང་ངས་ཁྱོད་ཁ་ཚེ་སྣང་ལོང་ར་ཅིག་བྱེད་དགོས་ཀྱི་རེད་དེ། ང་གཉིས་ལུས་ཀྱི་འབྲེལ་བ་ནི་བྱེད་མ་རེད། ད་ལྟ་སྔ་མ་ཐེ་ཕྱི་མ་ཐེ། ཁྱོད་རྨོ་ཧྲི་ལོ་ཚ་ཕུད་བོད་འགྲོ་རེ་ཞིག་དགོངས་པ་ཁྱོན་ནས་མ་ཐོངས། ཁྱེད་ཡིན་སྔ་ཡི་དགའ་ཚ་ད་ཡིན་འཛིན་ཞིག་སྡོད་དུས་དགོངས་དོགས་ཞུ། 过来，给我欢迎过来。亲爱的，给我欢迎过来。老公赢了，老公赢了。 སྦྲ་ཆེན་ཕོ་སོགས་ལ་ད་རྨོ་ཧྲི་ལོ་དང་བུ་མོ་ཧོ་ཡིན་གཉིས་ཉི་མ་ཨ་ལོ་ཚ་ད་ཤེས་བཟོ་རུ་བཟོ་གི་ཕྱི་རུ་ཁྲོམ། ལགས་སོ་ལགས་སོ། ཨོ་ཡ། 来，亲爱的家人们，咱们没有点关注的帮主播点一点关注一下啊，家人们，ཚང་མ་གི་མཉམ་དུ་关注ཞིག་བཟོ་རོགས། བཀའ་དྲིན་ཆེ། ཧའི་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 ཧའི། ད་ངས་དགོངས་དག་ཁུ་གི་ལ་རེད་ལ། ཡ་རེད་ད་ཙམ། གྲབ་གྲབ་བའི་སྒོ་བུ་མོ་ཧོ་ཡིན་གི་རོལ་མོ་ཐང་ཆུ་ཚོད་ང་དེ་ན། བུ་མོ་ཧོ་ཡིན། ཨོ་ཁེ། དགོངས་པ་མ་ཚོམ། དེ་རིང་གི་སྐབས་སུ་ལ། ཞེ་གི་རྒྱ་ལ་འདུག་ལག་གི་རྒྱ་ལ་མཐུ་ཟེར་རྒྱུ་དེ། འཇིག་རྟེན་སྟོང་གི་དཔེ་ལོས་བདེན། སྔ་དྲོའི་ཉི་མ་དེ་ཉིན་ལ་ས་ཀྱང་། ཕྱི་དྲོའི་ཉི་མ་དེ་ས་ལ་རེད། དེ་འདྲ་བྱས་དུས། རྒྱུ་དང་རྒྱ་ཚ་ལ་བརྟེན་ནས་ཐབས་དང་ཤེས་རབ་ལ་བརྟེན་ནས། བུ་མོ་ཧོ་ཡིན་ཁྱེད་ངའི་ཁྲི་ཟིག་རེད་མ་གཏོགས། ཁྱེད་རང་ང་ལ་ལྷད་མེད་ཀྱི་བརྩེ་བ་ཡོད་ནས་ང་ས་ཡོང་ཟིག་མ་རེད། ཨོ་ཡ། མ་གཞི་ངེད་གཉིས་ཡིན་ན། གྲོགས་པོ་དགའ་ས་འདྲ་རེད། རེད་དེ་ང་ཁྱེད་ལ་དགའ་ཆེ་ནས། ཕྱི་ནས་ཁྱེད་ལ་བཙན་པོ་བྱེད་ཀྱི་དང་། གཉིས་ན། ངས་རྨོ་ཧྲི་ལོ་ལ། ངོ་མ་མི་རེ་ས་མང་པོ་བྱས་ཟིག་རེད། ཀ་ཀ་སི། བུ་ར་ལོས། ཀ་ཀ་སི། ཀུ་ཀུ་ཤ་ཡ་ཁ་ནས་ཡང་ཁ་པག་བྱས། ཨ་ཁེ། འདྲ་མི་འདྲ་གཉིས་དེ་མང་པོ་བྱས་ཟིག་ཡིན། ལས་དབང་ཞིག་གིས་ད་དེ་རིང་ཕི་ཤོག་ཚ་དེ། རེད་དེ་ངས་ཁྱོད་ཉི་མ་མང་པོ་ལ། ཁྱོད་མ་དགའ་ནའང་ངས་ཨུ་ཚུགས་བྱས། དཀའ་མོ་སྤྲང་མོ་བྱེད་དགོས་དུས་དེ། ཁྱོད་དགོངས་པ་མ་ཚོམ་རོགས་བྱས། མདོར་ན་བསམ་བློ་ག་ནས་གཏོང་ཀྱང་། ང་ཁྱེད་ལ་དགའ་ན། ཁྱོད་མི་ཚེ་ལ་བདེ་སྐྱིད་མ་ཐུབ་ན། ངོ་མ་ང་ཁྱེད་ལ་དགའ་ན་ཅི་ཅིག་ཕན་སྲིད་མིན་གི། དེ་འདྲ་བྱས་དུས། རྨོ་ཧྲི་ལོ་ཁྱེད་གཉིས་ཆུང་ཆུང་གི་སྐབས་སུ་དགའ་རོགས་རེད། རེད་དེ། དེ་ནས་ང་རང་ངའི་འོང་དེ་ཙ་ཁ་ཁ་ཀུ་ཀུ་ཁ་ནས་སྨྱོ་གི་བུ་རོགས་ལོས་ཚར་དུས་ངེད་གཉིས་འོང་དོན་དག་པ་རེ་པ་རེ་འགྲུབ་ཡོད་རེད། ང་འོང་ད་སེམས་བདེ་སྐྱིད་བྱེད་ལེ་ཡིན། སེམས་བདེ་སྐྱིད་བྱེད་ལེ་ཡིན། ད་ཚེ་གཅིག་གི་མནའ་མ་མ་རེད་ན་ཞག་མ་ཁ་ཤས་ཀྱི་དགའ་རོགས་རེད་དེ། དེ་ནས་མི་ཟེར་རྒྱུ་དེ་སེམས་བདེ་རྒྱུ་མེད་ན། ང་དཀའ་མོ་བྱེད་ཀྱི་ཡོད། དེ་འདྲ་རེད་དེ། ད་ཁྱོད་ཡང་ང་ལ་དེ་ནས་སེམས་ཁོག་ནས་སྐལ་བཟང་གི་བྲོ་བ་ལ་བསམ་བློ་བཏང་ནས་རྨོ་ཧྲི་ལོ་གི་ཡང་གཙང་ཤ་ཟོས་བསྡད་ཟིན་འདྲ་རེད་ནས་ཡང་ཁྱོད་ནང་ཡིན་ན་གཙང་ཤ་དོ་སི་པན་ཉིན། དེ་འདྲ་ཡིན། བུ་མོ་དཔའ་ཡིན། དེ་ནས་ཁྱོད་རང་གིས་ད་དེ་རིང་ནས་བཟུང་སྐལ་བཟང་ལ་སེམས་པ་མ་ཁུག་རེད་དེ་ངེད་གཉིས་ཀྱི་དོན་དག་དེ་ཚོ་ཚང་མ་འདས་ཟིན་པའི་ལོ་རྒྱུས་རེད། གལ་སྲིད་ཁྱོད་ལ་ཨ་ཉུང་འདྲ་རེད་གི་ན། དེ་ནས་ཟླ་བ་གསུམ་གྱི་ཚོགས་ནས་ང་ས་ཚུགས་ཁུག་གོ། རེད་དེ་མུ་ཧྲུ་ལོ་ལ་ཁོ་སྐད་ས་ཅི་མེད། ང་རང་གི་བུ་ང་རང་གི་བདག་པོ་བྱས་ཡིན། དེ་འདྲ་བྱས་དུས། ངོ་མ། མུ་ཧྲུ་ལོ་ལ་ངས་མི་རེ་ས་མང་པོ་བྱས་ཏེ། རེད་དེ། ཁོས་ངའི་བུ་དེ། ག་ཚད་སྡུག་པོ་བྱེད་ཀྱི་མ་རེད་དེ། དེ་ནས་ད། དེ་འདྲ་མ་བྱས་ན་ད་ཤེས་ཀྱི་མི་སེ་ནོ་ཤ་གོ་ཡ་དྲག་དེ་རེད། ཆེ་རེད་ད་ཤེས་ཚ། ད་ཤེས་ཀྱི་སོང་འགྲོ། ད་ཡག་ཤེས་མི་ཤེས་བུ་དེ་ཁྱོད་ཀྱི་ཁ་ཚ་སྐྱེ་འགྲོ་ལ་ལ། སྒྲ་གཅན་ཕོ་གསར་ཤ་ཉེ་ངེད་གཉིས་ལ་སྨོན་ལམ་ཅིག་བྱེད་རོགས་ལ། ད་ངེད་གཉིས་བཟའ་ཚང་གི་བརྩེ་དུང་ད་ཀ་འདི་པ་བརྩེ་དུང་དཔའ་བའི་རི་མོ་དེ་འདི་པ་མ་ཤེས་ཆེད་དུ་རེད་ལེ། ཉི་མ་ཨ་ལོ་ཚོ་ཡང་ཡང་ལ་དེ་ནི་མི་ཚེ་ལ་མཐའ་ཤིན་ཏུ་ཡོང་བའི་གི་བཀྲ་ཤིས་སྨོན་ལམ་ཅིག་བྱེད་རོགས་གྲོགས་རྒན་ཚེ་རིང་། ལ་ལ་ལ་རི་ལ་ལ་ལ་རི་ལ་ལ་ལ། ཤེལ་སྒོ་ནང་གི་མོག་མོག་ཁ་སང་སྐལ་བཟང་དང་ཧྭ་ཡི་གཉིས་དེ་ ཧྥང་ཏ་ཧྥང་ཏ་རྒྱབ་ལེན། དར་ཤེས་རྒྱབ་ལེན་དེ་རྟེན་འབྲེལ་དེ་ཏིས་འཁྱོག་སོང་ན་ཆོག་དེ་ནས་ཧྭ་ཡི་ཁྱོད་སེམས་སྐྱོ་མི་དགོས། གོམ་པ་གཉིས་པ་དེ་སྡུག་པོ་མ་རེད། མུ་ཧྲི་ལོ་རྫོགས་རྒྱུ་དེ་ཁྱིམ་ཚང་ཆེན་པོ་རེད། མི་རྒྱུད་རིང་པོ་རེད། ཨོ། བྱ་དེ་ནང་ལང་སྟོན་གི་ཚོང་ཧ། ད་བོད་ནི་སྨན་ལས་གདོང་ནི་སྐྱིད་ལས་རེད། ཁྱོད་གོམ་པ་གཉིས་པ་དེ་ནོར་མི་གདའ། མ་ཐི། ཨོ། ང་ཁྱོད་ཁ་ཚོ་ད་དེ་ད་ཅི་བཟོ་གི་རེད། དེ་དར་ཤེས་དེ། གདན་ས་ཁི་དེ། དར་ཤེས་དེ། བདེན་བདར་དེ་ཡག་པོ་རྒྱབ་མི་གདའ། དེ་ཁྱོད་ས་དེ་སུ་ཚོགས་མི་གདའ། ད་ང་དོ་ར་དེ་ནས་ཧྭ་ཡིན་ད་དེ་ནས་མུ་ཧྲི་ལོ་ཁྱེད་གཉིས་ཀྱི་དེ་རྟེན་འབྲེལ་རེད། དེ་ནས་ད་བདེན་བདར་སུ་འབོ་ཡོང་། དེ་ནས་ཁྱེད་གཉིས་པོ་སུ་གི་ས་ཚོགས་འདུ་རེད། བཀའ་དྲིན་ཆེ། མ་རེད། ངོ་མ་བཀའ་དྲིན་ཆེ། དེ་ནས་མུ་ཧྲི་ལོ་ཁྱོད་ལྷ་ས་འགྲོ་ཞོར་རེད་ན་དེ། གྲབས་ཀྱི་ལྷ་མོ་ལ་ཨ་རག་མང་སུ་ལུས་ད་དེ་ནས་སྤྱིར་བཏང་དྲག་གི་རེད་ཨང་གོ། ཨོ་ཡ། ག་དུས་མ་ཚ་མེད། ཁོས་གྲབས་ཀྱི་ལྷ་མོ་མི་དགོས། ཁོ་རང་གི་ཐུང་ཁོ་རང་ཐུང་ལས་མ་ཚད་ཧྭ་ཡིན་ལ་གློད་ནས་དེ་སྔ་འདི་ཆག་སྒོ་འདི་བཟོས་ཟེར། ཁྱོད་མི་བཤད་གི་བཤད་ད་ཅི་བཤད་འདི་ཡིན། ཁྱོད་དུས་པ། ཅི་ཅི་ན་དེ་ཁྱོད་གོ་སྐབས་རག་ལས་ཉེན་ཁ་ཡོད་ལེ་རེད། ཁོ་ཨ་རག་མང་སུ་འཐུང་ན་རག་ལེ་རེད། ཨོ་ལགས་སོ། ད་བདེན་བདར་ཡིན་ད་བདེན་བདར། ཨོ་ལགས་སོ། ལྷ་ཡི་ངོ་སོ་བསྟོད་པའི་ཉི་མ། མི་རྣམས་གཟི་བརྗིད་ཆེ་བའི་ཉི་མ། ཕ་ཁུ་གནའ་དང་གླིང་བའི་ཉི་མ། སྟོད་ཤ་ལ་པ་ལ་ལེན་པའི་ཉི་མ། སྨད་བུ་མོ་གླུ་ཆུང་ལེན་པའི་ཉི་མ། དེ་དོ་རན་གདན་ས་བཀྲ་ཤིས་འཁྱིལ་བ་འདི་ངས་བཤད་པ་མདོར་བསྡུས་ཙམ་ཞིག་རྒྱབ་རྒྱས་ན། དེ་དབྱར་འདི་ལ་རྟག་བརྟན་ཁྲ་མོ་འདི། དེ་རི་མོ་མ་ཉམས་གནམ་ས་ཡོད། གངས་སྤང་ལོན་བསམ་གྱི་གདན་ས་ཡིན། གངས་སྤང་ལོན་གྱི་ཁྲིམས་སྒོ་ནང་བར་ཤོག་དེ་གཡང་འདི་ལ་གཟིགས་ལྡན་ཁྲ་མོ་འདི། གཟིགས་ཐིག་ལེ་མ་ཉམས་གནམ་ས་ཡོད། ཕོ་སྟག་ཤར་བསམ་གྱི་གདན་ས་ཡིན། ཕོ་སྟག་ཤར་གྱི་སྦྲང་སྒོ་ནང་བར་ཤོག་དེ་དཔྱིད་འདི་ལ་གྲུབ་ཚེ་སྐར་མ་འདི། གྲངས་སྐར་མ་རི་མོ་གནམ་ས་ཡོད། ཕ་ཚུགས་པོ་རྣམས་ཀྱི་གདན་ས་ཡིན། ཕ་ཚུགས་པོ་རྣམས་ཀྱི་ཕ་ཚུགས་པོ་གཡང་ཉམས་མི་ཡོང་ཤོག་དེ་དཔྱིད་འདི་ལ་མེ་ཏོག་ཟེའུ་འབྲུ་དེ། མེ་ཏོག་ཟེའུ་འབྲུ་མ་ཉམས་གནམ་ས་ཡོད། དེ་བུ་མོ་ཧྭ་ཡིན་མ་གི་བཞུགས་ས་ཡིན། དེ་ནས་དེ་ཞིག་རེ་བའི་དེ་བཀྲ་ཤིས་ཤོག་རོ་ཡ། ཨོ་རེད། ཨོ་ཡ། དེ་ཚེ་དང་གཡང་དང་དཔལ་དང་གསུམ། ཚེ་གཡང་དཔལ་གསུམ་ཁྱོད་ལ་འཛོམས། བུ་དང་ཆོས་དང་ནོར་དང་གསུམ། བུ་ནོར་ཆོས་གསུམ་ཁྱོད་ལ་འཛོམས་ལས་དེ་ངའི་ལས་དུ་ཡོད་པའི་བཀྲ་ཤིས་ཁ་ཏས་འདི། བུ་མོ་ཧྭ་ཡིན་དང་། མུ་ཧྲི་ལོ་གཉིས་ལ་འབུལ་གྱི་ཡིན་ཨ། བཀའ་དྲིན་ཆེ། གཉིས་མི་ཚེ་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རྗེས་མ་ཨ་རག་མ་འཐུང་ཨ། ཨ་རག་འཐུང་ད་རྫོགས་ཤེས་མ་རེད། གྲོགས་རྒན་སེམས་ཁ་ལེན་མི་བྱེད། ཨོ་ཡ་ཡ། ངས་མེ་ཉག་ཨ་ཅག་ཁ་པར་གཏོང་གི། ཇ་རྙིང་པ་དེ་མིག་ཏོ་ཐོན་ནས་བསྡད་ཡོད་མ་གཏོགས། ཨ་རག་མ་འཐུང་ནས་ལོ་ཁ་ཤས་ཅིག་འགོར་ཐལ། ཡག་པོ་རེད། དེ་ཤོག་འཚོ་བའི་བརྒྱུད་རིམ་གྱི་ཁྲོད་ལ་ཡང་། ཕྱི་གཅིག་ནས་བུ་མོ་ཧྭ་ཡིན་གྱི་ངོ་ལ་ལྟ་གི་རེད། དགོས་ཉིན་ནས་ཁྱོད་ཀྱི་ཚོགས་ཀྱི་ངོ་ལ་ལྟ་གི་རེད། ད་ཤི་མེད་ཟེར་དུས་ཀྱི། མི་ཚེ་ཆུང་རོགས་ཀྱི་སྡུག་པ་ཞིག་སོན་དེ་ན་ངོ་མ་སྙིང་པོ་མི་འདུག་ངས་ཡིན་ཏེ། ཆུང་རོགས་རྩ་བ་ཉིད་ནས་ཐོན་མྱོང་། བཟའ་ཚང་དང་བཟའ་ཚང་ལོས་ཡིན་སོང་ཟིག་གི་ཟེར། ངེད་གཉིས་འཚོ་བ་འདི་བདེ་སྐྱིད་ཉི་མ་ཁ་ལས་འདྲ་ཁྱོད་སྤྲང་མོ་དེ་ཡིན། ཉི་མ་རྒན་མོ་ཁྱོད། སང་ཉིན་ནས་ཁྱི་ནང་མི་བརྗོད་གོ། ཅི་མཛད་དགོས། ཅི་མ་ཚད་ཁྱོད་རང་གོ་དགོས་ཅི་མ་ཚད་རོ། ཁྱོད་རང་གོ་དགོས་ས་འགའ་འགའ་ཚད་ཁྱོད་རང་དོ་དགོང་མི་གཅིག་ཤོར་རི་ཉེན་ཁ་གདའ་གོ་མ་ཡོང་སུ་སེམས་པ་ཆོག་ཡག་པོ་འདུག་ཡག་པོ།